ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ་ནི་སྐྱོད་པ་ད་དང་ང་དང་ཀའོ་ཁྱེད་དེ་ན་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་དོན་དམ་པར་མ་གྲུབ་པ་ཡིན་ནོ་གསུངས་ཙང་ད་ལ་དེ་བ་ང་དང་དེ་ནི་མགོན་པོ་ཀླུ་སྒྲུབ་པའི་རྩ་བ་ཤེས་རབ་པའི་ཚིག་དང་དེ་ན་གཙོ་བོ་དབུ་མ་400་པའི་ཚིག་ཀའོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་མཁན་ནི་དབུ་མ་400་པའི་འཕགས་པ་ལྷས་མཛད་མཁན་ནི་འོ་ན། འཕགས་པ་ལྷས་མཛད་མཁན་ནི་དབུ་མ་400་པ་དང་དེ་ན་ཙོགས་ས་མགོན་པོ་ཀླུ་སྒྲུབ་པས་མཛད་མཁན་ནི་རྩ་བ་ཤེས་རབ་སྟོང་ཉིད་70་པ། དེ་ན་ཙོགས་ས་དེ་ནི་དཔལ་ལྡན་ཟླ་བ་གྲགས་པས་དེ་ནི་འོ་ད་དབུ་མ་འཇུག་པའི་ལུང་དྲངས་མཛད་དེ་ལ་རྡོག་རྡོག་པོ་དེ་ཚང་མ་ཁུངས་བཅོལ་ལ་མཛད་དེ་ཁུངས་ཨ་ཟུག་བོར་ཏེ་དེ་ནི། དོན་དག་པོ་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་ཆོས་ཐམས་ཅད་བདེན་པར་གྲུབ་པ་ཅིག་མེད་དེ་ནོ། ཆོས་ཐམས་ཅད་དེ་ནི་ང་དང་བཏགས་དོན་བཙལ་ན་དེ་ནི་ཐོབ་ཅེས་མེད་མཁན་ཅིག་དེ་ནི་ང་དང་འོ་ད་ང་དང་གང་སྣང་བ་གང་མཐོང་བ་དེ་དག་ཐམས་ཅད་རྫུན་པ་ཡིན་པའི་ཐོག་ནས་གསུངས་པ་མཛད་དེ་ལ་དེའི་ནང་ནས་ཁག་ཆེན་མོ་ཞིག་དེ་ནི་ང་དང་ཅིག་རྒྱག་ཞུས་ན་དག་ས་ངས་མདང་ཞུས་པས་ནི་ཀ་བོ་དཔལ་ལྡན་ཟླ་བ་གྲགས་པས་དེ་ནི་དབུ་མ་འཇུག་པའི་ནང་དེ་ནི་འོ་ད་ང་དང་ཚིག་12་ཟུག་དྲངས་མཛད་དེ་དེ་ཚིག་12་པོ་ཚིག་བཞི་བཞི་དགོས་ཟེར་ན་ཚིག་དང་པོ་བཞི་འཕགས་པའི་མཉམ་གཞག་དངོས་པོས་འཇིག་པའི་ཐལ་བ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་དོན་དམ་པ་སྐྱེ་བ་མི་ཁེགས་པའི་ཐལ་བ་ཞུ། དེ་གསུམ་པོ་ཀ་ནས་མེད་དེ་ཧ་གོ་དགོས་ཤེས་ཁག་ཅན་ནོ་ཧ་ལ། དེ་གསུམ་མེད་དེ་ནི་དོན་དག་པོ་ཧ་མ་གོ་ན་དེ་གསུམ་པོ་ཟེར་ཤེས་ནའང་འགྲིག་དེ་ནི་སྐལ་བ་ཅན་ནོ། ཀ་བོ་འཕགས་པའི་མཉམ་གཞག་དངོས་པོས་འཇིག་པའི་ཐལ་བ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་དོན་དམ་པ་སྐྱེ་བ་མི་ཁེགས་པའི་ཐལ་བ་གསུངས་ཏེ། དེའི་ཐོག་ནས་དེ་ནི་ང་དང་དབུ་མ་འཇུག་པའི་ནང་འོ་ད་སྒྲོག་སྒྲོག་ཙོག་པོ་སྙིང་བསྡུས་ཙོག་པོ་དེ་ཟུག་ཞིག་ག་ནས་གཏན་ལ་ཕབ་པ་ནོ་གསུངས་ཏེ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཆོས་ནམ་དང་ནམ་ཡིན་ནའང་གསུངས་མཛད་དོ། དེ་ན་སོ་སོ་དབུ་མའི་ལྡེ་མིག་གི་ནང་དེ་ན་གསུངས་མཛད་དེ་དོ་སྐྱོད་པ་དེ་ཟུག་ཞིག་ནོ། ད་སྐྱོད་པ་ད་དེ་རིང་དེ་ག་ནས་ང་དང་དེ་ཡོག་ནས་དེ་ནི་དེ་འོ་ནོ། ད་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་དེ་ནི་ང་དང་བདེན་པ་མེད་ན་ང་དེ་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་ཞིག་ཡིན་ནོ། ཆོས་ཐམས་ཅད་དོན་དམ་པ་མ་གྲུབ་པ་ཡིན་ནོ་ཟེར་ན། ད་དེ་ནི་ང་དང་དྲི་བ་ཞིག་སླེབས་པ་ནོ། ཐེ་ཚོམ་ཞིག་སླེབས་པ་ནོ། རྣམ་རྟོག་ཞིག་སླེབས་པ་ནོ། ང་དང་ན་ག་ཟུག་ཞིག་ཟེར་ན། ད་དེ་ཟུག་ཡིན་ན། དེ་ནི་ང་དང་མི་ཞིག་ཡིན་ན་མི་ངོ་མ་ཞིག་དང་མི་རྫུས་མའི་ནང་ཁྱད་ཅི་ཡོད་ཀྱི་ཡ། ཡ་དེ་ན་ཙོགས་ས་རྨི་ལམ་མི་ན་མཐོང་མཁན་ནི་མི་དང་བདེན་པའི་མི་གཉིས་ལ་ཁྱད་ཅི་ཡོད་ཀྱི་ཡ། ཀ་བོ་རྨི་ལམ་མི་ན་མཐོང་མཁན་ནི་དེ་ནི་ཨ་ཞང་བཀྲ་ཤིས་དང་དེ་ནི་ང་དང་དུས་རྒྱུན་ནས་མཐོང་ཡོད་མཁན་ནི་ཨ་ཞང་བཀྲ་ཤིས་ན་ཁྱད་ཅི་ཡོད་ཀྱི་ཡ། ཁོ་གཉིས་ཀ་རྫུན་པ་ཡིན་ནོ། ཁོ་གཉིས་ཀ་བདེན་པ་མ་གྲུབ་པ་ནི་ཡིན་ནོ། ཁོ་གཉིས་ཀ་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་ཅིག་ཐ་སྙད་བཏགས་པ་ཙམ་ཅིག་ཡིན་ནོ། དེ་གཉིས་ཀ་ཁྱད་ཅང་རག་མི་རག་ཟེར་སོང་། ཡང་དེ་ན་ཙོགས་ས་དེ་ནི་ང་དང་མེ་ལོང་གི་ནང་མཐོང་ཡོད་མཁན་ནི་དེ་ནི་ང་དང་མི་ཡོད་ཀྱག་ང་དང་མེ་ལོང་ནང་གཅིག་ལྟ་གཅིག་དང་ང་དང་མེ་ལོང་ནང་གཅིག་ཤར་ར་ནོ་ག་ལ། དེ་མེ་ལོང་ནང་ནས་མཐོང་མཁན་ནི་དེ་ནི་མི་དང་བདེན་པའི་མི་གཉིས་ཟེར་ན་ཁྱད་ཅི་ཡོད་ཀྱག་ཁོ་གཉིས་ཀ་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་ཅིག་ན་བཏགས་དོན་བཙལ་བའི་ཆ་ནས་ཐོབ་ཅེས་མེད་ཀྱག་དེ་འོ་ན་ཁྱད་མ་ནི་རག་མི་རག་ཟེར་ཏེ་དེ་སོགས་དྲི་བ་སླེབས་པ་ནོ། འོ་ད་དེ་བའི་ཐོག་ནས་དེ་གཉིས་ཀའི་ནང་ཁྱད་ཡོད་ཀྱག་ར་གསུངས་ཏེ་ཧ་ལ། འོ་ད་རྨི་ལམ་མི་དེ་ནི་རྨི་ལམ་མི་ནང་མཐོང་མཁན་ནི་མི་དང་མི་ངོ་མའི་མི་གཉིས་ལ་ཁྱད་ཡོད་ཀྱག་དེ་ན་ཙོགས་ས་དེ་ནི་ང་དང་མེ་ལོང་ནང་མཐོང་ཡོད་མཁན་ནི་མི་དང་དེ་ནི་ང་དང་བདེན་པའི་མི་གཉིས་ཟེར་ན་ཁྱད་ཡོད་ཀྱག་གསུངས་ཏེ་ཧ་ལ། དེ་ནི་དེ་ཡོང་ནས་ན་ཁྱད་ཅི་ཡོད་ཀྱག་གསུངས་ན། བདེན་པའི་མི་བས་དེ་ནི་མི་ཡི་བྱ་བ་བཅོ་ནོ། ཀ་བོ་ཁྱེད་དེ་ན་བདེན་པའི་མི་བས་མི་ཡི་དོན་སྒྲུབ་ཅེས་དང་དེ་ཟུག་བཅོ་ནོ། རྨི་ལམ་མི་མི་ཟེར་མི་ཡི་དོན་སྒྲུབ་པ་ལ་སོགས་པ་བྱ་བ་བཅོ་ཐུབ་པ་མ་ནོ་ག་ལ། ད་ཡང་དྲི་བ་ཡོང་ཅེ་ན་བྱ་བ་བཅོ་ཐུབ་ཅེ་ན་གོ་ན་རྨི་ལམ་མེད་ན་མི་འདྲ་མི་འདྲ་བྱ་བ་བཅོ་ཅེ་ཡོང་འདུག་ཟེར་ཚོགས་དེ་ཚོགས་སེ་ཡ་ཟུག་འོ་དྲི་བ་ཡོང་ནོ། དེ་ཡོད་ཅི་ད་མཉམ་པོ་དེ་ནི་ང་ད་ཐ་སྙད་ཁྱད་ཆོས་གསུམ་ལྡན་ཟེར་ཏེ་རྒྱལ་བ་ཙོང་ཁ་པས་གསུངས་མཛད་ད་ནོ། གཞུང་མང་པོའི་ནང་སོ་ཐ་སྙད་ཁྱད་ཆོས་གསུམ་ལྡན་གྱི་སྒོ་ནས་ཐ་སྙད་དུ་ཡོད་པ་གསུངས་འདུག་མདོར་ན་བདེན་པའི་མི་འོ་ཐ་སྙད་བཏགས་པ་ཙམ་གྱིས་ཡོད་ཀྱག་ཐ་སྙད་དུ་ཡོད་ཀྱག་ཐ་སྙད་དུ་ཡོད་པ་ལ་ཐ་སྙད་ཁྱད་ཆོས་གསུམ་ལྡན་གྱི་སྒོ་ནས་ཡོད་ཀྱག་ཐ་སྙད་ཁྱད་ཆོས་གསུམ་ལྡན་ཚང་ན་དེ་འོ་ཡོད་ད་ནོ། དེ་འོ་ཡོད་མཁན་ཡིན་ནོ་ཟེར་ཏེ་དེ་ནི་ཐ་སྙད་ཁྱད་ཆོས་གསུམ་ལྡན་པོ་མ་སྐད་གྲགས་ཅན་ཅིག་དང་ལྡན་པའི་ཧ་གོ་ཤེས་ཅན་ཅིག་ཡིན་ནོ། དེ་འོ་དེ་རིང་ཨི་ཀ་ངས་ཞུ་ཅེས་ཅན་ནི་ན་ངོ་སྤྲོད་རྡོག་རྡོག་ཙོག་པོ་འུ་ཟུག་ཞིག་ཡིན་ན་ལ་ཡིན་ན་སྒྲོག་སྒྲོག་ཙོག་པོ་དེ་རིང་ཨིན་ན་སྐོར་ལ་ངས་ཞུ་ཅེས་ཡིན་ནོ་ག་ལ། ད་སྐྱོད་པ་ས་ན་ད་དབུ་མའི་འདི་གི་ན་འདི་མི་གི་ན་དེ་ནི་མདང་ནས་ཞུ་ག་ཚོ་ད་འོ་ན་ཞུ་ཟེར་ད་ཅིག་ངས་ཞུ་ག་ཚོ་ད་འོ་ན་མི་ངོ་མ་དང་རྨི་ལམ་གྱི་མི། གཟུགས་དང་གཟུགས་བརྙན། པར་དང་ངོ་མ་བཙལ་ན་མི་རྙེད་པ་མཚུངས་པས་དེ་ཐམས་ཅད་ཁྱད་པར་མེད་པར་ཐལ་བ་དང་གསུངས་ཏེ་ད་གསུངས་ཏེ་འདུག་དེ་ནི་མི་ངོ་མ་དང་རྨི་ལམ་མི་དང་དེ་ན་ཙོགས་ས་གཟུགས་དང་དེ་ནས་ང་དང་གཟུགས་བརྙན་ཀ་བོ་ཁྱེད་དེ་ན་མེ་ལོང་ནང་ནས་མཐོང་ཡོད་མཁན་ནི་མི་ཡིན་འགྲོ། ཆུ་ཟེར་ནང་ནས་མཐོང་ཡོད་མཁན་ནི་མི་ཡིན་འགྲོ། དེ་དང་ཡང་ང་དང་ནགས་ཤེད་ན་ཡོད་ནས་ཡོད་མཁན་ནི་མི་དང་བདེན་པའི་མི་ཡོད་ན་ཁྱད་ཅི་ཡོད་ཀྱག་དེ་ཚང་མ་དེ་ནི་བཏགས་དོན་བཙལ་ན་ཐོབ་ཅེས་མེད་མཁན་ཅིག་ཡིན་ནོ་ག་དེ་འོ་ན་ཁྱད་ཅང་རག་མེད་ར་ཟེར་ཅིག་དང་མཉམ་པོ་བདེན་རྫུན་སོགས་ཀྱི་ཁྱད་པར་མེད་པར་འགྱུར་ཞིང་། དེ་བས་ན་ལྟ་བ་བཙལ། དེ་བས་ན་ལྟ་བས་ ལྟ་བ་བཙལ་བས་ཀྱང་ཅི་ཡོང་སྟེ་ཚོལ་མཁན་དང་ལྟ་བ་གཉིས་ཀྱང་མེད་པ་ཁྱད་པར་མེད་སོ་སྙམ་ན། འོ་ད་ད་ཅི་ཞུ་མཁན་ཚོགས་དེ་ཀུན་ཅང་ཁྱད་མེད་རག་མི་དེ་ནི་རྨི་ལམ་མི་མི་བོ་རྫུན་མ་ནོག་བདེན་པའི་ང་དང་དངོས་སུ་རྒྱན་མི་ངོ་མ་ཡིན་ནོག་ཟེར་ཏེ་བདེན་རྫུན་བདེན་པ་དང་རྫུན་མ་སོགས་དེ་ཟུག་གི་ཁྱད་པར་བར་བར་ཅང་རག་མེད་རག་ཚང་མ་བཙལ་ཏེ་ཐོབ་ཅེས་མེད་མཁན་ཅིག་དང་དེ་ཟུག་ཞིག་ནི་དེ་ནི་བཙལ་མཁན་ནི་མི་དེའང་དེ་ནི་ང་དང་བཏགས་དོན་བཙལ་ན་ཐོབ་ཅེས་མེད་མཁན། བཙལ་སའི་མི་དེའང་བཏགས་དོན་བཙལ་ན་ཐོབ་ཅེས་མེད་མཁན། དེ་ཐམས་ཅད་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་ཞིག་ཡིན་ན་ཚོ་ད་དེ་ཚང་མ་ལ་ཁྱད་མ་ནི་ཅང་རག་མེད་རག་བསམ་ན་རག་མེད་རག་ཟེར་ན་ཟེར་ཚོགས་ཤིག་ག་ལ་མེད་པའི་གསུམ་སྙམ་ན་འདི་དཀའ་བར་འདི་ཟེར་བ། དཀའ་སར་སླེབས་པ་ཡིན་པས་ད་དེ་བོ་བདེན་པའི་ཡིན་ནོག་དེ་བོ་ཁྱེར་ཏེ་ན་མ་ང་དང་གནད་འགག་ཆེན་མོ་ཞིག་ཡང་ན་མ་པོ་ནི་ཆེན་མོ་ཞིག་ན་ཡུ་མ་དཀགས་པོ་ཞིག་གི་ཀ་ང་དང་སླེབས་པ་ནོག་དཀའ་བོ་ཁྱེར་ཏེ་ན་ང་དང་ལས་སླ་མོ་ཞིག་མི་ཁྱ་ཡུ་སྒྲིབ་ཡང་ན་གཏིང་རིང་མེད་ན་སོང་སྟེ་ང་དང་འགྲེལ་བཤད་བརྒྱབ་ན་མ་ནི་ཡུ་ཧ་གོ་ཐུབ་ཅེས་དཀགས་པོ་ནོག་ཡུ་བདེན་པའི་དྲི་བ་དོན་དམ་པ་ཞིག་དང་དེ་ནི་ང་དང་བདེན་པའི་ཡ་ཟུག་ཞིག་ཡིན་ནོག་གསུངས་མཛད་དེ་ནོག་ཧ་ལ། འདི་དཀའ་བར་སླེབས་པ་ཡིན། ཕྲ་བའི་གནས་ཀྱི་བློ་ལ། ཕྲ་བའི་གནས་འདི་ཡིས། བློ་མ་སྨིན་པ་རྣམས་ཆད་ལྟར་ལྷུང་བས་ཉེན་ཆེ་བས་དེ་ལ་སྐྱོབ་པའི་ཐབས་སུ་རེ་ཞིག་ཐབས་མཁས་པའི་དབུ་མ་རང་རྒྱུད་པ་ལེགས་ལྡན་ཡབ་སྲས་ཀྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་རིགས་པས་འགོག་ཀྱང་ཐ་སྙད་དུ་རང་མཚན་ནམ་ངོ་བོ་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་གསུངས། ད་འདི་ལ་བརྟེན་ནས་གྲུབ་མཐའ་སྨྲ་བ་བཞི་ཡི་ལྟ་བ་ཡི་ཁྱེར་ཏེ་ན་ཕྲ་རགས་ཡོད་ཀ་རག་གསུངས་མཛད་དེ་འདུག་བ་ཡི་ག་ནས་ཅི་ཡོད་ཞུ་ན་འོ་ད་དེ་བོ་བདེན་པའི་གནད་འགག་ཆེན་མོ་ཞིག་དང་ང་དང་བདེན་པའི་ཡ་ཟུག་ཞིག་ཡིན་ནོག་དེ་སོང་པ་ས་ན་དེ་གནད་འགག་ཆེན་མོ་ཞིག་དང་དེ་ཟུག་ཞིག་སོང་པ་དེ་ཙོགས་སེ་ལྟ་བ་ཕྲ་མོ་དེ་ནི་བདེན་པའི་ང་དང་དོན་དམ་པའི་སྟོང་ཉིད་ཀྱི་སྐོར་པོ་ཨ་ཟུག་སོང་པ་ས་ན་དེ་ནི་ང་དང་ཨེག་དམ་ལམ་སང་མི་ཕལ་པ་ཞིག་ག་ཨི་ཟུག་གི་བློ་མ་སྨིན་པ་ཞིག་ག་བཤད་ན་དེ་ནི་བདེན་པའི་ཆད་ལྟར་ལྷུང་ཅེས་ཟེར་ཉེན་ཁ་ཆེན་མོ་ཡོད་ཀྱག་དེ་སོང་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཐབས་ལ་མཁས་པའི་ཐོག་ནས་དེ་ནི་རིམ་པས་བཅོས་སེ་སྨིན་དེ་ནི་འགྲོ་བ་རྣམས་སྨིན་པར་བྱེད་པའི་ཐབས་སུ་ཨ་ཟུག་མཛད་དེ་ཡོད་ཀྱག་དེ་མཛད་པའི་དེ་ནི་མགོ་མ་ཙོགས་ཤིག་ཡིན་ན། དབུ་མ་ཐལ་འགྱུར་བའི་ལྟ་བ་དེ་ནི་རང་རྒྱུད་པའི་ལྟ་བ། དེ་ནི་རང་རྒྱུད་པའི་ལྟ་བའི་སང་ཙ་པིག་ཞིག་ལ་དེ་ནི་ང་དང་སེམས་ཙམ་པ། སེམས་ཙམ་པའི་ལྟ་བའི་སང་ཙ་པིག་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ། དེའི་སང་དེ་ནི་བ་ཚེ་ཡ་ཟུག་མེད་མཁན་དེ་དེ་ང་དང་ནང་པའི་ད་གཞུང་ལུགས་གཏན་ལ་ཕབ་པ་མོག་པ་ཕྱི་རོལ་པའི་ལྟ་བ། འོ་ད་དེ་ཙོགས་ཡོད་དེ་ནོ། དེ་འུན་རིམ་པས་བཅོས་སེ་སྦྱངས་སེ་སྐྱོད་ཅིག་དང་དེ་ནི་དག་ས་ང་དང་རྨི་ལམ་མི་མི་དང་བདེན་པའི་མི་གཉིས་ལ་ཁྱད་ཅི་ཡོད། བཏགས་དོན་བཙལ་ནས་ཐོབ་ཅེས་མེད་མཁན་ཙོགས་ཡིན་ནོག་པ། ཡིན་ན་ཡང་ཐ་སྙད་བཏགས་པ་ཙམ་གྱིས་གཟུགས་པོ་འོ་ད་ག་ཟུག་ཞིག་ཡིན་ནོག་དེ་གཉིས་ཀ་ནི་ཁྱད་ཅི་ཡིན་ནོག་ཟེར་མཁན་པོ་འོ་དེ་བློ་དེ་ནས་སྦྱང་ཅེས་སི་ཕིའ་ལྟ་བའི་ཐོག་ག་ལྟ་བ་ཕྲ་རགས་མང་པོ་ཡོད་ཀྱག་ཕྲ་རགས་གཏན་ལ་འབབ་དགོས་ཤེས་རྒྱུ་མཚན་དེ་འོ་ནོག་གསུངས་མཛད་དེ་ནོ། དེ་སྐྱོད་པ་དབུ་མ་རང་རྒྱུད་པའི་དེ་ནི་སློབ་དཔོན་ལེགས་ལྡན་ཅན་ཡབ་སྲས་ཀྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་རིགས་པས་བཀག་མཛད་དེ་ནོག་སོ། ད་དེ་བ་དབུ་མ་རང་རྒྱུད་པའི་ལྟ་བའི་ཐོག་ནས་འགྲེལ་བཤད་བརྒྱབ་ན་མ་ནི་མེད་ཀྱག་ལ། དེ་བོ་ངས་དག་ས་ཡི་ལྟ་བ་དབུ་མ་རང་རྒྱུད་པ་དེ་ན་ཙོགས་ས་སེམས་ཙམ་པ་བྱེ་མདོ་གཉིས་ཀ་ཕྱི་རོལ་པའི་ལྟ་བའི་ཐོག་ལ་ངས་འགྲེལ་བཤད་བརྒྱབ་པ་མེད་ད་ལ། དག་ས་ཅི་ཞུ་ན་དེ་བོ་བརྒྱབ་ན་མ་མང་པོ་ཆ་ནོག་ལ། དབུ་མ་རང་རྒྱུད་པའི་ལྟ་བ་ཁོ་རང་དེ་ན་ང་དང་འགྲེལ་བཤད་མང་པོ་བརྒྱབ་དགོས་ཤེས་དང་དེ་སྤེ་ར་མང་པོ་བཏང་དགོས་ཤེས་ཀྱང་དག་ས་ཁ་ཏང་ཁ་ཏང་ཡིན་ན་མ་ནི་ཞུ་མེད་ད་ལ། དེ་ནས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་དབུ་མ་རང་རྒྱུད་པའི་ལྟ་བ་གཏན་ལ་འབབ་པའི་དགག་བྱ་ནོག་རིགས་པའི་དགག་བྱ་ནོག་དེ་བཀག་དགོས་ས་ནོག་དེ་བཀག་པའི་ཐོག་ནས་དབུ་མ་རང་རྒྱུད་པའི་ཐ་སྙད་ཙམ་དུ་རང་མཚན་ཉིད་དམ་ངོ་བོ་ཉིད་ཀྱིས་གྲུབ་པ་འདོད་ད་ནོག་ཐ་སྙད་ཙམ་དུ་འདོད་ད་ནོག་ང་དང་དབུ་མ་ཐལ་འགྱུར་བས་རང་མཚན་ནམ་ངོ་བོ་ཉིད་ཀྱིས་གྲུབ་པ་མ་ནི་མེད་གསུངས་ཏེ་ནོག་པ། ད་དབུ་མ་རང་རྒྱུད་པས་དེ་ཡོད་ཟེར་ནོག་ཅི་ཟེར་ན་ཙ་པིག་ཞིག་ད་ཅི་དེ་སང་ལ་དེ་ཡོད་ཟེར་ན་ང་དང་བློ་ཙ་པིག་ཤར་བདེ་མོ་དང་དེ་ཟུག་ཞིག་ཡོད་ནོག་པ། ལ་སླ་མོ་ཞིག་ཆ་ཅེས་པས་དེ་ག་ནས་ངོ་བོ་ཉིད་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཞལ་གྱིས་བཞེས་ད་ནོག་དབུ་མ་རང་རྒྱུད་པས། ད་དེ་བདེན་མེད། ད་དེ་བདེན་མེད་དེ་ཙམ་ཡང་བློར་མི་ཤོང་བ་ན་སེམས་ཙམ་པའི་སློབ་དཔོན་དབྱིག་གཉེན་སོགས་ཀྱི་ཕྱི་དོན་གྱི་རིགས་པས་འགོག་ཅིང་། ད་དེ་ཚོ་དབུ་མ་རང་རྒྱུད་པའི་ལྟ་བའང་བློ་བ་མ་ཤོང་གང་སེམས་མ་མ་ཤོང་གང་ནི་ཕིའ་དེ་ནི་སློབ་དཔོན་དབྱིག་གཉེན་ནས་ད་ནི་གཏན་ལ་འབབ་གང་ནི་དོན་དག་པོ་སེམས་ཙམ་པའི་དེ་ནི་སློབ་དཔོན་དབྱིག་གཉེན་གྱིས་དེ་ནི་ཕྱི་དོན་འགོག་པའི་རིགས་པའི་ཐོག་ནས་དེ་ནི་ལྟ་བ་གཏན་ལ་ཕབ་པ་མཛད་ད་ནོག་དེ་ཡི་ཐོག་ནས་བློ་ལ་ཤོང་བཅུག་པ་ནོག་ཀ་དབུ་མ་རང་རྒྱུད་དབུ་མ་ཐལ་འགྱུར་བའི་ལྟ་བ་གཏན་ལ་འབབ་སྟེ་བློ་ལ་མ་ཤོང་གང་ནི་ཕིའ་དབུ་མ་རང་རྒྱུད་པའི་ལྟ་བ། ད་དབུ་མ་རང་རྒྱུད་པའི་ལྟ་བའང་དེ་ནི་ང་དང་བློ་ལ་ཤོང་ང་མེད་ན་དེ་འུ་ནི་ཕིའ་ལ་ཟ་མེད་པའི་སེམས་ཙམ་པའི་ལྟ་བ་གཏན་ལ་འབབ་པ་མཛད་དེ་ཁྱེད་ན་ཀ་བོ་ཁྱེད་དེ་ན་སེམས་ཙམ་པའི་ལྟ་བ་ཁྱེད་དེ་ན་ཕྱི་དོན་འགོག་པའི་རིགས་པའི་དགག་བྱ། གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་ནོག་དོན་དག་པོ་ཕྱི་དོན་འགོག་པའི་རིགས་པའི་དགག་བྱ་བོ་དེ་བོ་ནོག་སེམས་བདེན་གྲུབ་ཏུ་བྱས་ད་ད་ཅི། རང་ངོས་ནས་གྲུབ་པ་རང་གི་མཚན་ཉིད་གྲུབ་པ་ཐ་སྙད་ཙམ་དུ་ཡོད་པ། སེམས་ཙམ་པས་བདེན་གྲུབ་ཏུ་ཞལ་གྱིས་བཞེས་པ། ད་དབུ་མ་པའི་ལུགས་ལ་བདེན་པར་གྲུབ་པ་མ་ནི་མེད་དེ་ན་སེམས་ཙམ་པའི་ལུགས་ལ་བདེན་པར་གྲུབ་པ་ཞལ་གྱིས་བཞེས་ད་ནོག་ད་ད་ཅི་སང་ང་དང་ལ་ལ་ཡིག་ཚོགས་ཤིག་ཟེར་ན་བློ་ཤོང་བདེ་མོ་ཚོགས་ཤིག་པའི་འོ་ཟུག་ཤིག་ནོག་ད་ཆོས་ཀྱི་བདག་མེད་སྣོད་དུ་མ་རུང་བ། དོན་མ། བྱེ་མདོ་གཉིས་ཀྱིས་སྟོང་ཉིད་ཀྱི་མདོ་གང་ཟག་རང་རྐྱ་གི་རྫས་སུ་མེད་པའི་བདག་མེད་ཙམ་ཞིག་བཞེད། ད་འོ་ད་ཕྱི་རོལ་དུ་ང་དང་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་དེ་ནི་བློ་ལ་ཤོང་མ་ཐུབ་མཁན་ཅིག་དེའོ། དེ་ནི་ང་དང་ཅི་ཟེར་ཆ་ཆོས་ཀྱི་བདག་མེད་དེ་ནི་གཏན་ལ་ཕབ་པའི་སྣོད་དུ་མ་རུང་བའི་གདུལ་བྱ་འོ་ན་དེ་ནི་བྱེ་མདོ་གཉིས་ཀ་དོན་སྨྲ་འདི་གཉིས་ཞུ་ན་བྱེ་མདོ་གཉིས་ཀ་དེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་བ་ཀ་བོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མེད་པ་ཞུ་ཚེ་བདག་མེད་ད་ནི་རགས་པ་ཡིན་ནོ། གཞན་མོ་ཟེར་ན་བདག་མེད། འོ་ད་དེའུ་ལྟ་བ་གཏན་ལ་ཕབ་པ་མཛད་ད་ནོ། གང་ཟག་གི་བདག་མེད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཙམ་ཅིག་གཏན་ལ་ཕབ་སྟེ་དེའུ་ཁོ་ན་བློ་ཤོང་ཚུལ་ཚེ་ཨ་ཟུག་བྱས་ནོ། ཕྱི་རོལ་པའི་གང་ཟག་གི་བདག་མེད་ཙམ་ཡང་མི་འདོད་པའི་འདོད་མི་ནུས་པའི་གང་ཟག་རྟག་གཅིག་རང་དབང་ཅན་འདོད་དགོས་པའི་ཐུག་པ། འདོད་དགོས་པར་ཐུག་པ་བཅས་དེ་ལྟ་ཡིན། ད་དེ་སང་ལྟ་བ་ཡོད་པ་བྱས་ན་ཕྱི་རོལ་པའི་ད་གང་ཟག་གི་བདག་མེད་ཡང་ཁས་ལེན་ན་མ་ནོ། གང་ཟག་རྟག་གཅིག་རང་དབང་ཅན་གྱི་ཡོད་པ་གང་ཟག་གི་བདག་ཡོད་པ་ཁས་ལེན་མ་ནོ་ལྟེ་བ་ཐུག་ག་ནོ། ད་ཕྲ་མོ་དང་ཕྲ་མོ་ཅན་བྱས་ན་ཕྱི་རོལ་པའི་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་གང་ཟག་གི་བདག་ཡོད་པ་ཁས་ལེན་ན་ནོ། ང་འདི་ནང་པའི་བསྟན་པ་བཞུགས་པ་ཅིག་དང་གང་ཟག་གི་བདག་མེད། གང་ཟག་གི་བདག་མེད་དུ་སྒོ་མ་ལྟ་བ་ཡོག་མ་ཡོག་མ་ང་དང་གྲུབ་མཐའ་ཡོག་མ་བྱེ་མདོ་གཉིས་ཀྱི་གང་ཟག་གི་བདག་མེད་ཙམ་མཐར་ཐུག་གི་ལྟ་བ་ནོ་བ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། དེ་ནི་དེ་སང་ལྟ་བ་ཆ་ན་དེ་ནི་སེམས་ཙམ་པའི་ལྟ་བ་ཕྱི་དོན་མེད་པ་ཕྱི་རོལ་དོན་དུ་མ་གྲུབ་པ་དེ་དེ་ནི་ལྟ་བ་མཐར་ཐུག་ག་དོན། དེ་སང་དེ་ནི་ཨ་ཟུག་ཆ་གཅིག་དང་ཁ་དོག་གཅིག་དང་དབུ་མ་རང་རྒྱུད་པའི་བློ་གནོད་མེད་ལ་སྣང་དབང་གིས་བཞག་པ་མིན་པའི་རང་གི་ཐུན་མོང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་སྟོང་པ་བོ་ཁྱེད་དེ་ནི་ལྟ་བ་མཐར་ཐུག་ད་དེ་སང་ཁེ་ཐོག་པ་ལྟ་བ་མཐར་ཐུག་པ་དེ་ཆ་གཅིག་དང་དེ་ནི་ཐལ་འགྱུར་བའི་ལྟ་བ་ཆོས་ཐམས་ཅད་བཏགས་དོན་བཙལ་ནས་ཐོབ་ཅེས་མེད་ཀྱང་རྙེད་རྒྱུ་མེད་པ། དེ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་མཁན་པོ་ལྟ་བ་ཕྲ་ཤོས་དེ་ནོ། འོ་དེ་དབུ་མ་ཐལ་འགྱུར་བའི་ལྟ་བ་ཕྲ་ཤོས་པོ་གཏན་ལ་འབབ་པ་དེ་བོ་ཧ་གོ་ཅེས་ཟེར་ཕིའ་གྲུབ་མཐའ་འོག་མ་འོག་མའི་ལྟ་བ་འོ་ང་དང་ཐུག་པ་ཆུད་དགོས་ས་ནོ། དེ་འོ་ན་ཧ་གོ་དགོས་ས་ནོ། དེ་འོ་ན་ཧ་གོ་ན་དེ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་འོ་ང་དང་གཏན་ལ་ཕབ་ཐུབ་པ་ནོ། དེ་བོ་ང་དེ་བློ་བ་ཤོང་ང་ནོ་སོང་ཙང་དེ་དེ་བོ་ནོ། དེ་བློ་བ་ཤོང་ན་དབུ་མ་ཐལ་འགྱུར་བའི་ལྟ་བ་འོ། དེ་ནི་ང་དང་བློ་ཤོང་ཟེར་ཡ་ཟུག་ཆ་ན་དེ་ནི་ང་དང་ཅི་ཆ་ནོག་ཟེར་ན། དེ་ནི་ད་ཅི་ཞུ་ག་ཚོགས་ས་ཆོས་ཐམས་ཅད་བཏགས་དོན་བཙལ་ནས་མི་རྙེད་པ་ཐ་སྙད་བཏགས་པ་ཙམ་གྱིས་ཡིན་ནོ་ཟེར་ག་ནི་དེ་དང་འབྲེལ་ཡོད་དོ་ནི་མིང་ངོ་མ་དང་མི་ལ་མིང་མི་ཡི་ཁྱད་པར་ཅི་ཡོད། གཟུགས་དང་གཟུགས་བརྙན་གཉིས་ལ་ཁྱད་པར་ཅི་ཡོད། དེ་ནས་པར་ནག་ཤེས་ན་ཡོད་ག་ནི་མི་དང་བདེན་པའི་མི་གཉིས་ཀའི་ན་ཁྱད་པར་ཅི་ཡོད། ཁོ་གཉིས་ཀའི་ན་བྱ་བ་བྱེད་མ་བྱེད་ཁྱད་པར་ག་ཟུག་ཡོད། དེ་འོ་རིམ་པས་ཆོས་ཚེ་ཧ་གོ་ཐུབ་ཅེས་དང་ཅི་ས་ཐོག་ནས་ང་དང་ལྟ་བའི་ཐོག་ནས་ཨ་ཟུག་ཡོད་ནོ། ཅི་དང་འདི་དག་ཁོ་མི་ལ་མི་མི་དང་བདེན་པའི་མིའི་ཁྱད་པར་ཀྱང་བདེན་པའི་མི་ང་དང་དངོས་མ་ཡོད་ཟུག་ཐུག་ཅེས་ཡོད་ཀྱང་ལག་པ་བཏང་ན་ཡོད་ཀྱང་མི་ལ་མི་མི་དེ་ཟུག་མེད་ཀྱག་པ་ཟེར་ན་དེ་ཙོགས་སྤེ་ར་མ་ནོག་དག་ས་ལྟ་བའི་ཐོག་ནས་སྤེ་ར་བཏང་ཟེར་ནོག་མ་ནས་ཡང་དེ་ཟུག་ཡ་ཟུག་སྤེ་ར་ཟེར་ན་དེ་འོ་མ་ནོག་ག་ལ་ལྟ་བའི་ཐོག་ནས་དེ་འོ་ན་ཁྱད་འདུག་མི་འདུག་ཟེར་མཁན་དེ་ཟུག་ཞིག་ག་ནས་ཡ་ཟུག་འབོར་ཏེ་ནོག་དེ་འོ་ཅིག་གི་ནོག་ག་ལ། ད། ད་དེའི་འོག་ནས་དེ་ལ་བཏགས་དོན་བཙལ་ནས་མ་རྙེད་པའི་རྒྱུ་མཚན་གྱིས་མེད་པར་འདོད་ན་ནི། འདོད་ན་ནི་ལ་ཟེར་བ་ཞེ་ན་འདོད་ན་ནི་ཟེར་ག་མི་ཟེར་ག་ཅིག་གི་ཀ་ཡུག་ཟུག་ཞིག་འདུག་ད་ཉིན་ཞོག་ནས་དེ་ག་ཚུགས། འདོད་ན་ནི་མངོན་སུམ་དང་འགལ་བའི་འཇིག་རྟེན་ཡོངས་གྲགས་དང་འགལ་ལ། སྣོད་བཅུད་ཀྱིས་བསྡུས་པའི་ཆོས་འདི་དག་ཡོད་པ་དང་ཕན་གནོད་བདེ་སྡུག་སྣ་ཚོགས་སྐྱེད་པ་རང་གི་མྱོང་བས་གྲུབ་པ་ཡིན། དེ་ལྟར་རང་གཞན་སྣོད་བཅུད་ཀྱིས་མཚོན་པའི་ཆོས་ཅན་སྣ་ཚོགས་པ་འདི་དག་ཡོད་ནི་ཡོད་ངེས་ཅན་ལ་བཙལ་ན་མི་རྙེད་པ་ཅི་ཡིན་སྙམ་ན་གསུངས་ཏེ་ཧ་ལ། ད་དེ་ཆ་ཅིག་དང་མཉམ་པོ་ང་དང་ཆོས་ཐམས་ཅད་བཏགས་མིང་ཅིག་བཏགས་བཏགས་པའི་དོན་བཙལ་ལ་ཅིག་དང་མཉམ་པོ་དེ་ནི་ང་དང་ཨི་བོ་ཡིན་ནོ་ཟེར་ཏེ་སྒྲོ་སྒྲོ་བ་ཐོབ་ཅེས་མེད་པའི་མེད་ཀྱི་ཨ་ཟེར་གསུངས་ཏེ་ནག་པ་ལ་མེད་པའི་རྒྱུ་མཚན་གྱིས། ཐོབ་ཅེས་མེད་ཀྱག་པ་དེ་ཐོབ་ཅེས་མེད་པའི་རྒྱུ་མཚན་གྱིས་དེ་ཅ་ལག་པོ་མེད་ཀ་རག་ཟེར་ན་དེ་ནི་ང་དང་འགྲིག་ག་མ་ནོག་མངོན་སུམ་དང་འགལ་ལ་ནོག་ང་དང་བདེན་པའི་འགལ་ལ་ནོག་ཀ་བོ་ཁྱེད་དེ་ནི་ང་དང་མིག་ནས་མཐོང་ཡིན་ཅིག་དང་ང་དང་རྫུན་དང་འགལ་ཙོགས་ཤིག་འགལ་ཆ་ཅེས་ཤིག་ཡིན་ནོག་འཇིག་རྟེན་མངོན་སུམ་དང་འགལ་བའི་འཇིག་རྟེན་ཡོངས་གྲགས་དང་འགལ་འཇིག་རྟེན་ནི་ཡོངས་གྲགས་ང་དང་འགལ་ལ་ནོག་ཀ་བོ་ཁྱེད་དེ་ན་དཔེར་ན་བུམ་པ་ཡ་ང་དང་ཅ་ལག་ག་ཟུག་ཤིག་དཔེར་ན་ཅོག་ཙེ་ག་ཡོད་ཀ་ནི་མེན་ཏོག་པོ། བཏགས་ཏེ་མེན་ཏོག་ཟེར་མཁན་ནི་མིང་པོ་བཏགས་བཏགས་པའི་དོན་མེན་ཏོག་ཀ་ན་ཁ་དོག་ནོ་ཡོག་ནོ་མེན་ཏོག་ཀ་ལར་ཡིན་ནོ་མེན་ཏོག་དབྱིབས་པོ་ཡིན་ནོ་མེན་ཏོག་བཟོ་ལྟ་ཡིན་ནོ་མེན་ཏོག་ཀ་ཟུག་ཞིག་མེན་ཏོག་ཀ་བོ་ནོ་མེན་ཏོག་ཀ་ནོ་ཟེར་ཏེ་བཙལ་ཏེ་ཁྱེར་རེ་ཅིག་དང་མཉམ་པོ་མེན་ཏོག་ཐོབ་ཅེས་མེད་ཀྱག་ད་དེ་མ་ཐོབ་པའི་རྒྱུ་མཚན་གྱིས་མེན་ཏོག་མེད་ཀ་རག་ཟེར་ན་དེ་ནི་ང་དང་མངོན་སུམ་དང་འགལ་ཏེ་ནང་སོང་། ད་དེ་འགལ་མཁན་པོ་འཇིག་རྟེན་ཡོངས་གྲགས་རང་མེན་ཏོག་ཡོད་མཁན་པོ་ང་དང་འཇིག་རྟེན་ཡོངས་སུ་གྲགས་ཏེ་ན་ཚང་མས་ཧ་གོ་ནོག་དེ་ནི་མེན་ཏོག་བཙལ་ན་ཐོབ་ཅེས་མེད་མཁན་པོ་ཧ་གོ་ནོག་དེ་འོ་ནོག་ད་བཙལ་ཏེ་ཐོབ་ཅེས་མེད་མཁན་ཅིག་ག་མེད་ཀ་རག་ཟེར་ན་ང་དང་འཇིག་རྟེན་ཡོངས་གྲགས་དང་འགལ་ཏེ་ནོག་ཡིན་ནའང་བཏགས་དོན་བཙལ་ནས་མ་རྙེད་ན་ཐོབ་ཅེས་མེད་ནའང་ཡོད་ཟེར་མཁན་པོ་ང་དང་ཐ་སྙད་བཏགས་དགོས་ས་ནོག་བཏགས་ཆོག་ག་ནོག་བཏགས་ག་ནོག་གསུངས་ཏེ་ནང་ལ། སྣོད་བཅུད་ཀྱིས་བསྡུས་པའི་ཆོས་འདི་དག་ཀྱང་ཕན་གནོད་བདེ་སྡུག་སྣ་ཚོགས་སྐྱེད་པའི་མྱོང་བས་གྲུབ་པས་དེ་ལྟར་ན་ཡང་སྣོད་བཅུད་ཀྱིས་བསྡུས་པའི་འདི་དག་རྙེད་པ་བཙལ་ན་མི་རྙེད་པ་ཅི་ཡིན་སྙམ་ན། ད་སྣོད་བཅུད་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ག་ཟུག་ཞིག་ཡིན་ན་དེ་ཚང་མ་དེ་ནི་ ཕན་པ་དང་གནོད་པ་དང་བདེ་བ་དང་སྡུག་བསྔལ་ལ་སོགས་པ་སྣ་ཚོགས་ཤིག་ཡོད་དེ་ནོ། དེ་ཡོད་མཁན་པོ་ཚང་མ་ང་དང་མངོན་སུམ་མ་ཟུག་ཡོད་དེ་ནོ། ཡིན་ནའང་དེ་ཐམས་ཅད་བཏགས་དོན་བཙལ་ཏེ་ཁྱེར་ན་རྙེད་ཅེས་མེད་མཁན་ཐོབ་ཅེས་མེད་མཁན་ཡིན་མཁན་པོ་དེ་ནི་ང་དང་ཚང་མ་ལ་རྒྱུས་ཡིན་ནོ། བཏགས་དོན་བཙལ་ན་ཐོབ་ཅེས་མེད་ཀྱག། ད་དེ་ཚང་མ་དེ་ནི་ཡོད་ནི་ཡོད་ཀྱག་ར། ཡིན་ན་བཏགས་དོན་བཙལ་ནས་མེད་པ་མེད་ན་དེ་ག་ཟུག་ཞིག་ཡིན་ན་ཟེར་ན་གསུངས་མཛད་དེ་འདུག་ག། རྙེད་ན་ཅི་ཡིན་སྙམ་ན། ད་དེ་ཡོང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ད་དེ་ཅི་ཡིན་སྙམ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་1025་པ་ལས་གསུངས་ཏེ། ཡིན་ནས་སངས་རྒྱས་སི་མདོའི་དེ་ནི་ཚིག་མང་པོ་ཞིག་གི་ཀ་ནས་ལུང་ཁུངས་དྲངས་མཛད་འདུག། དེ་བོ་ཚང་མས་ངས་སིལ་ལ་མེད་ཡ་ལེ། དེ་བོ་སྒྲོག་སྒྲོག་ཅོས་ཅོས་སུ་ཡོད་དེ་ཟུག་སིལ་འདུག་ན་མང་པོ་བ་ཟུག་ཆ་ཅེས་འདུག། དེ་ནི་ངས་དེ་རེ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ན་མང་པོ་ཞིག་ཆ་ཅེས་འདུག་ག་ལ། དེ་སོང་པ་དེ་ནི་དང་སེ་ང་དང་ཡོག་ཡོག་ག་དེ་ནི། ཚིག་རྐང་ཁ་ཅིག་སོང་དུ་ཡོག་ཡོག། ཤཱ་རིའི་བུ་དེ་ལྟ་ན་འདི་རེད། དཔེར་ན་བདག་བདག་ཅེས་བྱ་བ་འདི་སྐད་དུ་བརྗོད་མོད་ཀྱི་བདག་དམིགས་སུ་མེད་དོ་ཞེས་སོགས་མདོ་བསྟན་བཅོས་དུ་མར་ཆོས་ཐམས་ཅད་མིང་ཙམ་དུ་གསུངས་ཟེར་མཁན། འོ་དེ་ནི་ད་འོ་དེ་གསུངས་པ་སང་ན་དེ་ནི་འོ་ད་བཏགས་དོན་བཙལ་ནས་ཐོབ་ཅེས་མེད་ན་ཡང་མདོ་བསྟན་བཅོས་ལ་སོགས་པ་དེ་དག་ཐམས་ཅད་ནི་གཟུགས་དང་ཚོར་བ་འདུ་བྱེད་ལ་སོགས་པ་ག་ཟུག་ཞིག་ཡིན་ན་དེ་དག་ཐམས་ཅད་མིང་གིས་བཏགས་པ་ཙམ་ཞིག་ཡོད་མཁན་ཡིན་ན་བཏགས་དོན་བཙལ་ནས་གཏན་ནས་ཐོབ་ཅེས་མེད་མཁན་ཅིག་གསུངས་ཏེ་ནོ་ཟེར་ན། མདོ་བསྟན་བཅོས་སོགས་ལ་ཐམས་ཅད་ནི་མིང་དུ་བཏགས་པ་ཙམ་གསུངས། མིང་དུ་ཐ་སྙད་ཀྱིས་བཏགས་པ་ཙམ་ཅིག་མ་གཏོགས་དོན་ལ་རྙེད་ཅེས་མེད་མཁན་ཅིག་གསུངས། དེ་བཏགས་དོན་བཙལ་ན་ཡུལ་སྟེང་ནས་གཏན་ནས་མེད་པས་ཆོས་ཐམས་ཅད་ཡུལ་གྱི་ངོས་ནས་མ་གྲུབ་པ་ཡུལ་ཅན་ཐ་སྙད་དབང་གིས་ཡོད་པར་བཞག་པ་ཙམ་ཡིན་པས་བཏགས་པ་ཡིན། ཆོས་ཐམས་ཅད་ཅ་ལག་ག་ཟུག་ཞིག་ཡིན་ན་ཁོ་རང་ངོས་ནས་གྲུབ་མཁན་གྲུབ་ཅེས་མེད་མཁན་ཀ་བོ་ཁྱེར་ཏེ་ན་ང་དེའི་རྟོག་པས་ཕར་བཏགས་པ་ཙམ་གྱིས་ཡུལ་གྱི་ཅ་ལག་ཨི་བུམ་པ་ནོ། ཨི་ཀ་བ་ནོ། ཨི་མེ་ཏོག་ནོ། ཨི་ཅོག་ཙེ་ནོ། ཨི་མི་ནོ། ཨི་ག་རི་ནོ། ཨི་ཁང་པ་ནོ། ཨི་རི་ནོ། ཨི་ཞིང་ནོ། ཨི་ས་ནོ་ཟེར་ཏོ་མིང་གིས་བཏགས་པ་ཙམ་གྱིས་མ་གཏོགས་ས་ཁོ་རང་མགོ་མ་ནས་ས་ཡིན་ཟེར་ཏེ་མདོག་གྲུབ་སྟེ་ཡོང་ཅེས་དང་། རི་ཁོ་རང་མགོ་མ་ནས་རི་ཡིན་ཟེར་ཏེ་མདོག་གྲུབ་སྟེ་ཡོང་ཚང་ཅེས་ཁོ་རང་དེ་ཟུག་ཞིག་མི་ཀྱང་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཡོང་། དེ་ལ་བརྟེན་ནས་ཐ་སྙད་ཀྱིས་བཏགས་པ་ཙམ་ཞིག་ཡིན་ནོ་མ་གཏོགས་པའི་གཞན་ཅང་གྲུབ་ཅེས་ཤིག་མེད་ཀ་ར་གསུངས་ཏེ་ན། བཞག་པ་ཙམ་ཡིན་གྱི་བཏགས་པ་ཡིན་པས་དེ་ཙམ་གྱིས་ཡོད་གོ། འོ་ད་དེ་ཙམ་གྱིས་ཡོད་ཟེར་མཁན་པོ་འོ་ད་མིང་གིས་བཏགས་པ་ཙམ་གྱིས་ཡོད་པ་ཙམ་གྱིས་ཡོད་གོ་ཆོད་པ་ཡིན་ནོ། འོ་ཡོད་ཟེར་མཁན་པོ་འོ་ད་རྒྱུ་རྐྱེན་ཆ་ཤས་མང་པོ་ཞིག་ལ་བརྟེན་ནས་གྲུབ་པ་དེ་ལ་བརྟེན་ནས་མེ་ཏོག་ཟེར་ཏེ་མིང་གིས་ཐ་སྙད་ཀྱིས་བཏགས་པ་ཙམ་གྱིས་ད་དེ་ན་ཁོ་རང་མེ་ཏོག་ནོ་མ་གཏོགས་པའི་མེ་ཏོག་ཡང་ཨ་བ་བཙལ་ཏེ་ཁྱེར་ཏེ་ང་ད་ཐོབ་ཅེས་ཤིག་མེད་ཀྱག། དེ་ན་ཚོགས་ས་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་ག་ཟུག་ཞིག་ཡིན་ན་ཕུང་པོ་ལྔ་ལ་སོགས་པ་དེ་དག་ཐམས་ཅད་དེ་པོ་གཟུགས་ཀྱི་ཕུང་པོ་ཡིན་ནོ་ཟེར་ཏེ་མིང་གིས་བཏགས་པ་ཙམ་གྱིས་མ་གཏོགས་པའི་གཟུགས་ཀྱི་ཕུང་པོ་ཁོ་རང་ངོས་ནས་གཟུགས་ཀྱི་ཕུང་པོ་ངོས་གྲུབ་པ་དང་དེ་ཟུག་ཅང་མེད་ཀྱག། མདོར་ན་དེ་དག་ཐམས་ཅད་མིང་གིས་ཐ་སྙད་ཀྱིས་བཏགས་པ་ཙམ་གྱིས་མ་གཏོགས་པ་དོན་སྟེང་ནས་གྲུབ་པ་མེད་ཀ་ར་གསུངས་ཏེ་རྡོག་རྡོག་པོ་འོ་ཟུག་ཞིག་གསུངས་ཏེ་འདུག་ཡ་ལེ། དེ་ནས་ཚོད་དུ་ཟུག་ཞིག་ཡིན། ཚང་མ་ལ་ཐུགས་རྗེ་ཆེ། དེ་ནས་ཡི་ག་ནས་ངས་མདོ་སི་ཚིག་མང་པོ་ཞིག་ཁ་དྲངས་ངས་སིལ་ཏེ་ཁྱེར་ཏེ་ཡིན། དེ་ནས་དེ་ག་ནས་ཉིན་ཞག་དེ་ཚོ་རྣམ་རྟོག་དྲི་བ་ཡང་ཧ་གོ་ཉིན་ནས་ན་ཡི་ག་དྲི་བ་བོར་ར་མཛད་ད་ལ། དེ་ནས་གྲྭ་པ་ཅིག་དང་ང་དང་ཡང་དེའི་ཐོག་ལ་དྲི་བ་དྲིས་ལན་དང་ཨ་ཟུག་ཅོ་ཅེས་སེ་ཨ་ཟུག་བྱོན། དེ་དང་གཅིག་གཉིས་པ་ནི་ངས་འདི་ཞག་སྔན་མ་ནས་ཞུ། དེ་ནས་ཡི་ག་ཉིན་ཞག་ཐེ་ཚོམ་རྣམ་རྟོག་དེ་ཟུག་དྲི་བ་ཅི་ཡོད་ན་ཡི་ག་བོར་ར་མཛད། ངས་ཡི་ག་ནས་ཞུ་མཁན་གཅིག་པས་ང་དང་ཚང་མ་ཡིན་ན་བསྡུ་ཐུབ་པ་མ་ནོག་ག་ལ། ཡི་ག་ནས་ངས་ཟེར་མཁན་གཅིག་པས་པུ་ར་ཅིག་པུ་ར་ཡིན་ན་ཤོང་ཨ་ཟུག་སླེབས་ཐུབ་པ་མ་ནོག། ཉིན་ཞག་དྲི་བ་མང་པོ་ཞིག་བོར་ན་རྣམ་རྟོག་ཐེ་ཚོམ་མང་པོ་སེལ་ལ་ནོག། ཧ་མང་པོ་གོ་ཅེས་སེ་སྐབས་ཐོབ་པ་ནོག་ཡ་ལེ། དེ་ནས་འུ་ཟུག་ཞིག་ཚང་མ་ཐུགས་རྗེ་ཆེ།